ལགས་སེ། ད་ངས་ཀྱི་སི་པན་ཞིམ་པོ་ཅིག་བཟོ་དགོས་བསམ་སོང་ར། རྣམ་པ་ཚོ་ད་ཨིན་གྷི་རི་ཌི་ཡེན་ཊི་ཅིག་གཟིགས་རོགས་གནང་། ངས་ཀྱི་ད་ལྟ་སི་པན་ད་ལྟ་རྒྱ་གར་ཚོང་ཁང་གི་སི་པན་ཅིག་ཡོད་བ། འདི་ཀབ་གཅིག་ཡོད། སོ་ཡ་སོ་སི་ཐུར་མ་གསུམ་བྱས། ཨ་ནི་དེ་ནས་ངས་ཀྱི་པི་ནཊ་ཡོད་བ། Roasted peanut ཀབ་གཅིག་བཞག་ཡོད་བ། ཨ་ནི་ཆུ་ཚོད་ལྔ་དེ་སི་པན་དམར་པོ་དེ་ངས་ཏིས་བཙོས་ཡིན་པ། ཀབ་གཅིག་འདྲ་བོ་ཡོད། ཀབ་ཆུང་ཆུང་ཅིག་ར། སྤྱིར་བཏང་མ་བཙོས་ནའི་འགྲིག་ངས་བརྟན་པོ་བྱས་ནས་ཏིས་བཙོས་ཡིན་པ། བཙོས་ན་ཏིས་ཡག་ག་ཆགས་ཀྱི་རེད་འདྲ་བོ་བསམ་སོང་། ཨ་ནི་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་། ཨ་ནི་དེ་སྒ་སྨུག་བྱས། སྒ་སྨུག་ཏིས་བྱས། ཨ་ནི་སྒོག་པ་བྱས། ཨ་ནི་མ་ཤི་རུམ་པའུ་ཌར་བྱས། ཨ་ནི་མ་ཤི་རུམ་པའུ་ཌར་དེ་འདི་རེད། འདི་གཟིགས་ད། ད་ང་ཚོ་ཚང་མ་ཀོ་རི་ཡན་ཚོང་ཁང་ལ་ཉོ་ཡ་འདུག་བ། ཨ་ནི་ཆུ་ཚོད་ལྔ་དེ་ཨེར་མ་བྱས། ཨ་ནི་འདི་སེ་སི་མི་ཨོ་ཡལ་དེ་ཏིས་བླུགས་ཡིན། ཨ་ནི་ཚྭ་ཏིས་བླུགས་ར། ཨ་ནི་གྷ་རའིན་ཌི་འདི་མིག་སི་བོ་ལ་བླུགས་ཡ་གཅིག་པོ་རེད། འདི་ལས་ཀ་འདི་དཔེ་ལས་སླ་པོ། ཨ་ནི་དཔེ་ཞིམ་པོ་རེད། ཞེ་མོ་མཉམ། ལྷག་དཀར་བཟང་ཚང་མ་ལོ། ད་རིང་ངས་སི་པན་ཅིག་བཟོ་དགོས་བསམ་སོང་། སི་པན་འདི་དཔེ་ཞིམ་པོ་ཡོད་རེད། རྣམ་པ་ཚོ་རྒྱ་སྒོ་མཆོད་ན་རེད། རྟག་པར་ཞལ་ལག་འདི་ཚོ་ཡང་སི་པན་འདི་དཔེ་ཞིམ་པོ་ཡོད་རེད། ཨ་ནི་སི་པན་འདི་ག་རེ་རྒྱུན་རིང་པོ་བསྡད་ཀྱི་འདུག་ཕལ་ཆེར་ཉི་མ་10་འདྲ་བོ་མིག་བཙུམ་ནས་བསྡད་ཀྱི། འཕྲོ་བརླག་འགྲོ་གི་མི་འདུག་སི་པན་འདི་ང་ལ་ཨ་ཅེ་བསྟན་འཛིན་སྒྲོལ་མ་ལགས་ཀྱིས་བསླབས་སོང་། ང་དང་ངེད་ཀྱི་སིས་ཊར་ཨིན་ལོ་ཧོང་གུ་ལ། ཨ་ནི་ཨ་ཅེ་བསྟན་འཛིན་སྒྲོལ་མ་ལགས་ཐུགས་རྗེ་གནང་། ད་རེས་འདི་གོ་སྐབས་འདི་ཞུས་ནས་ཨ་ཅེ་བསྟན་འཛིན་སྒྲོལ་མ་ལགས་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ཨ་ཅེ་བསྟན་འཛིན་སྒྲོལ་མ་ལགས་ཀྱིས་སི་པན་སྤྱིར་བཏང་སི་པན་དམར་པོ་འདི་རོག་རོག་བཞག་གི་འདུག་ངས་ཏིས་བཙོས་ཡིན་པ། སི་པན་དམར་པོ་ཕལ་ཆེར་ཀབ་གཅིག་འདྲ་བོ་ཡོད། ང་ཏིས་མང་པོ་བཟོ་ཡ་ཡིན། ད་གཞོན་ནུ་གི་པར་ཊི་འདྲ་བོ་ཅིག་ཡོད་བ། འདི་ལ་ཁོ་རང་ཚོ་ལ་སི་པན་བཟོ་དགོས་ཞུས་ཡིན་པ། ཨ་ནི་སྒོག་པ་བྱས། ངས་ཀྱི་བ་དེ་ཌི་སི་ཀི་རིབ་ཤན་བོག་སི་ལ་བྲིས་བཞག་སྒོག་པ་བྱས། ཨ་ནི་ངས་ཀྱི་སྒ་སྨུག་བྱས། སྒ་སྨུག་ཏིས་བྱས། སྒོག་པ་བྱས། ཨ་ནི་ངས་ཀྱི་ད་ལྟ་མ་ཤི་རུམ་པའུ་ཌར་ཏིས་བླུགས་ཡིན། མ་ཤི་རུམ་པའུ་ཌར་འདི་རེད། རྣམ་པ་ཚོ་དེ་གཟིགས་ན་མ་ཤི་རུམ་པའུ་ཌར་བྱས། འདི་དེ་ཤ་མ་ཤི་རུམ་པའུ་ཌར་བྱས། ཨ་ནི་ཨེར་མ་བྱས། ཨེར་མ་ཏིས་བླུགས་ན་ར། ཨ་ནི་སྤྱིར་བཏང་སོ་སོ་ནང་ལ་ད་རྟག་པར་མཆོད་ཡ་འདི་འདྲ་མང་པོ་བཟོ་དགོས་མ་རེད། ད་རེས་ང་འདི་གཞོན་ནུ་གི་པར་ཊི་འདྲ་བོ་ཅིག་ཡོད་བ། འདི་ལ་ཡིན། ཨ་ནི་སོ་ཡ་སོ་སི་ངས་ཀྱི་ཐུར་མ་ཕལ་ཆེར་ཐུར་མ་གསུམ་འདྲ་བོ་བླུགས་ཡིན། རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་ར། ཐུར་མ་གསུམ་འདྲ་བོ་བླུགས་ཡིན་པ། ཨ་ནི་རྒྱ་གར་ཚོང་ཁང་ནས་འདི་ཡོད་བ། རྒྱ་གར་ཚོང་ཁང་རྒྱ་གར་གྱི་ད་རྣམ་པ་ཚོ་ཀ་ཤི་མི་རི་ཅི་ལི་པའུ་ཌར་གཟིགས་པ་ནི་འདི་ཁ་ཚ་པོ་ཡོད་མ་རེད། ཨ་ནི་རེ་གུ་ལར་ཅི་ལི་པའུ་ཌར་འདི་ཕལ་ཆེར་ཀབ་གཅིག་འདྲ་བོ་ཡོད་བསམ། ད་སོ་སོ་སོ་འདི་ནང་གི་ནང་གི་བྱས་རེད། ག་ར་ག་ཚོད་བཟོ་གི་ཡོད་བ་ར་པོ་ཤན་འདི། ཨ་ནི་ངས་ཀྱི་འདི་ག་ར་བ་དམ་འདི་རོ་སི་ཊེཌ་པི་ནཊ་ཡོད་བ། ད་ང་ཚོ་གི་པི་ནཊ་དེ་འདྲ་རག་གི་འདུག་བ། ལྕགས་ཀྲིན་ལ་འདི་ད་ལྟ་ཏ་བ་ལ་ཏིས་རོ་སི་ཊི་ཡིན་པ། ཨ་ནི་ཏིས་ངས་ཀྱི་རོག་རོག་ཏིས་འདི་ཕལ་ཆེར་སྐར་མ་གསུམ་བཞི་ཙམ་རོ་སི་ཊི་ཡིན། འདི་ང་ཚོའི་ཧ་ཡང་ལ་འདི་ཚལ་སླང་ལ་ཏིས་སྐྲག་ཡིན་པ། ཨ་ནི་འདི་དེ་བྱས། ཨ་ནི་ཚྭ་ཉུང་ཉུང་ཅིག་བླུགས་ན་ར། མང་པོ་མ་བླུགས་ན། ཚྭ་ཉུང་ཉུང་ཅིག་བླུགས་ན་ར། ཕལ་ཆེར་ངས་སོ་ཡ་སོ་སི་ཡོད་ར། སོ་ཡ་སོ་སི་ལ་ཚྭ་ཡོད་པ། ངས་ཐུར་མ་ཕྱེད་ཀ་ཙམ་འདྲ་བོ་བླུགས་ཡིན། ཨ་ནི་གཞུག་གུ་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་ར། ག་ཚོད་བླུགས་དགོས་ཡོད་བ། ཨ་ནི་ངེད་ཀྱི་སེ་སི་མི་ཨོ་ཡལ་འདི་དཔེ་དྲི་མ་ཞིམ་པོ་ཡོད་རེད། ངས་ཐུར་མ་གཉིས་འདྲ་བོ་བླུགས། ཐུར་མ་ཆེན་པོ་རེད་ད། འདི་བྱས། འདི་ཐུར་མ་གཉིས་འདྲ་བོ་ར། ད་ལྟ་གལ་སྲིད་རྣམ་པ་ཚོ་ཉུང་དྲགས་ཀྱི་འདུག་བསམ་ན་རྣམ་པ་ཚོ་མང་བླུགས་ནས་འགྲིག་གི་ཡོད་རེད། ཨ་ནི་འདི་ད་གྷ་རའིན་ཌི་བྱེད་ཡ་གཅིག་པོ་རེད། ཨ་ནི་འདི་རང་ཡིན། སི་པན་འདི་རང་ཁོ་ཚོ་ཨ་ཅེ་བསྟན་འཛིན་སྒྲོལ་མ་ལགས་ལ་ཐེངས་ཁ་ཤས་ངས་གསན་པ་དཔེ་ཞིམ་པོ། ངའི་སྤུ་གུ་འདི་ཚོས་སི་པན་འདི་དཔེ་དགའ་བོ་འདུག Best part of སི་པན་འདི་ལ་ཊོ་མེ་ཊོ་བླུགས་དགོས་མི་འདུག་ཨ་ནི་འཕྲོ་བརླག་འགྲོ་གི་མ་རེད། ཨ་ནི་ང་ཚོ་ད་དྷ་ནི་ཡ་དེ་ཚོ་ངས་དམིགས་བསལ་ག་ཡེ་བླུགས་མེད་བ། ཨ་ནི་གཞུག་གུ་རྣམ་པ་ཚོ་ཡང་བླུགས་ན་འགྲིག་གི་རེད། ཞལ་ལག་དེ་ཚོ་ཚང་མ་རེ་སི་པི་དེ་ཚོ་འདི་རེད་ཤག་གཅིག་ཧ་གོ་ན་སོ་སོ་ཨིམ་པྲོ་ཝའི་སི་བྱེད་ཡ་འདུག་ཨ་ནི་འདི་མིག་སི་བཏང་ཡ་ཐུབ་ཀྱི་རེད། ལགས་སེ། ད་ང་གྷ་རའིན་ཌི་བྱས་ཚར་ཡིན། གྷ་རའིན་ཌི་བྱས་ནས་ད་སི་པན་འདི་གར་ལོས་ག་ཚོད་དུ་སོ་སོ་གཟིགས་ཡ་རེད། ཨ་ནི་ངས་ཆུ་ཏིས་བླུགས་ཡིན་པ། ད་གིན་ཏིས་གར་པོ་ཆགས་ཤག་ཆུ་གཅིག་བླུགས། ཨ་ནི་སི་པན་འདི་མར་བཏོན་ཕྱིན། སི་པན་འདི་ཚོན་ཁྲ་དཔེ་སྙིང་རྗེ་བོ་འདུག་ད་ལྟ་སེ་ཁོག་ཁོག་འདྲ་བོ་མཐོང་གི་འདུག་སྤྱིར་བཏང་དམར་པོ་རེད་ཤག་ཨ་ནི་རྣམ་པ་ཚོ་གཞུག་གུ་ཊ་རའི་གནང་རོགས་གནང་། ཨ་ནི་འདི་དཔེ་ཞིམ་པོ་ཡོད་རེད། ཨ་ནི་ད་ལྟ་འཁྱག་སྒམ་པོ་ལ་རྒྱུན་རིང་པོ་བསྡད་ཀྱི་རེད། ང་ཚོ་གི་སི་པན་འདི་མགྱོགས་པོ་འཕྲོ་བརླག་འགྲོ་གི་མ་རེད། ལགས་སེ། ཨ་ནི་Happy cooking རྣམ་པ་ཚང་མ་ལོ་ལ།